ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཡང་ཞུ་ད་དེ་ཚོ་ཆོས་ཤིག་སིལ་པ་དེ་ནས་ཙ་པིག་གཟིགས་སང་ངེ་ལེ་ཕིལ་ཅོ་ཟ་དང་སོ་སོ་རང་གི་གཟུགས་པོ་སོ་སོ་རང་སྙིང་ཁ་དྲང་པོ། ད་རེས་ང་དང་ཆོས་མ་ཅོ་སྔོན་ལ་ཉེ་རང་སྔོན་ལ་ཚེར་སྐྱེ་ཡོད་འགྲོ། ཉི་མ་ཟ་ནི་ཉི་མའི་དུས་ལ་ཉེ་རང་སྔོན་ལ་during the daytime ཉེ་རང་སྔོན་ལ་ཡང་ཚེར་ཀ་ཞིག་ཡོང་སྲིད་ཡོད་འགྲོ། ཡང་ཊེན་ཤན་ཅིག་ཡོད་འགྲོ། ཧ་ལས་ཨི་ཀ་ཡོད་འགྲོ་ཨི་ཀ་ཡོད་འགྲོ་མ་ན་ཡང་ཀ་དོན་ཤ་ཀ་ར་ཡོད་ན་དེ་ཚང་མ་ཚང་མ་ཁམས་སང་ཆ་བཞིན་ལས་རྒྱབ་མདུན་ཀ་ར་ཡོད་ན་ལྟག་གཡོག་ཀ་ར་ཡོད་ན་ཡ་ལས་ཁམས་སང་ཆ་བཞིན་དམིགས་བསལ་བཅོས་ཏེ་ཨི་ཁ་དྲང་པོ་ཁམས་སང་ཆ་བཞིན་ལས། སྙིང་ཁ་དྲང་པོ་ད་ས་ཚིག་ཕིལ་ཅོ་ཟ་དང་མ་ནི་ཁོ་རང་གཟུགས་པོ་ཁོ་རང་ནང་ཁུག་ནས་ལྷོད་ཆ་བཞིན་ལས། ཆོས་སིལ་ཏེ་དེའང་ཉག་སེ་མཉམ་པོ་ལྡེ་མོ་ནི་མཉམ་པོ། དེ་ནི་དཀོན་མཆོག་གསུམ་མ་རི་སི་པེག་གུས་པ་དད་པ། དེ་ནི་ཅིག་སེམས་ཅན་ཀུན་ནི་སྙིང་རྗེ་དེ་ཟུག་ཞིག་བསམ་སྟེ་དེ་ནི་ཅིག་ཆོས་ཅོ་ན་མ་ཁམས་སང་ཆ་བཞིན་ལས་ཨི་ནི་ཁོ་རང་ལྷོད་ཆ་བཞིན་ལས། དེ་ནི་དག་ས་ང་ད་ཚིག་དེ་ནི་མེ་ཌི་ཊེ་ཤན་ཅོན་ཏེ་དེའང་ཞུན། དག་ས་ང་ད་ཅིག་ཡིན་ནོག་པ། ད་པར་ཊི་བཏང་ཅེས་ནང་དེ་ནས་དེ་ན་ཁོ་རེ་འདུག་ཅེས་ནང་དེ་ནས་པིག་ཅར་ལྟ་ཅེས་ནང་དེ་ནས་མཛའ་བོ་མཉམ་པོ་ཟུག་ད་ཁོ་རེ་འདུག་ཡང་ཆུ་མ་ན་དེ་ཚང་མ་དེ་རིང་གི་ཞུ་ཁ་ནང་བཞིན་ལ་སྐྱིད་པོ་ཉུང་ཅིག་ཚོར་ར་ནོག་སྟེ་ད་དེ་བ་ཡང་སྐྱོན་ཅིག་ཅི་འདུག་ཡོད་ཀྱག་ཞུ་ན་དེ་བོ་སྐྱག་ལང་ཆ་ནོག་ལེ། དེ་བོ་སོག་པོ་འདུག་པ་དེ་བོ་ཐུ་བ་ཐུ་བ་ཆ་རུག་ལེ། དེ་བོ་ཐུ་བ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 ་ཆ་ཆེ་ནས་དེ་ག་ནས་སྤྱོད་པ་ད་དེ་ཟུག་ཅོན་ཅོན་ཅོན་འདུག་ན་མ་ནས་འཁོར་བའི་ནང་གི་ཁོ་རེ་ཁོ་རེ་ཁོ་རེ་འདུག་ན་སྤྱོད་པ་ངན་པ་མི་འདྲ་མི་འདྲ་ལབ་ཤིན་ལེ། ད་གོ་མ་དཔེ་བཞག་ན་མི་ཞིག་ཡིན་ནོག་པ། ད་for example་གཟིགས་སང་ཡ་ལེ། ད་གོ་མ་ཞིག་སྐྱིད་པོ་ཅོན་བསམ་མཁན་ཞིག་གྲོགས་པོ་མཉམ་པོ་ད་གྲོགས་པོ་མཉམ་པོ་ཆོ་ན་འདུག་སྟེ་ཁ་ལྟ་སེ་འདུག་སེ་མ་རིག་ད་ཅིག་ཅོ་གོས། ད་ཅོན་ཚ་མ་ནོག་ད་ཅི་ཏོང་ཞིག་ཅོན་ད་ང་ཞིག་ཡང་སྤེ་ར་ཙེན་སྤེ་ར་ཏན་ཟེར་ཅང་སྤེ་ར་བིང་མ་ནོག་ལེ། ཁྲེལ་ཏེ་སྤེ་ར་བིང་མ་ནོག་ད་སྤེ་ར་ཅི་ཏན་སྤེ་ར་བིང་ཅེས་སྤེ་ད་བེར་ཅིག་འཐུང་ཟེར་མཁན་ཆོ་འགྲོ། ཡ་བེར་ཅིག་འཐུང་མཁན་ཆོ་ནོག་ལེ། ཡ་ཇུ་བེར་འཐུང་མཁན་ཆོ་ནོག་ཙ་པིག་གི་ཟང་ཟིང་གི་སོང་སྟེ་དེ་ནས་སྤེ་ར་བཏང་མཁན་ཆོ་ནོག་ལེ། དེ་ནས་གྲལ་བཏང་མཁན་ཆོ་ནོག་ལེ། དེ་ནས་ཏཱས་རྩེ་མཁན་ཆོ་ནོག་ལེ། ད་ཏཱས་པོ་རྩེས་ད་མ་ནི་ཁོ་རང་སྐྱིད་པོ་སོང་གབ་ཏན་ཏན་ཉ་བདུན་བདུན་ད་དེ་ཀ་པེ་ནེ་ཡང་རྩེ་བོ་རིན་ཟེར་ནོག་ལེ། པེ་ནེ་ཡོད་མཁན་པོ་དེ་ཀ་ཟུག་ཆ་ནོག་ལེ། ཇུ་བ་རྩེ་ནོག་ལེ། ཡ་དེ་འོང་སྤྱོད་པ་ངན་པ་ཞིག་ལབ། དེ་འོང་སྐྱག་ལང་ཆ་ནོག་ལེ། དེ་ནས་ད་ཅི་ཏོང་ཟ་གོ་སོག་ད་ཟ་ཅེས་ཟེར་ན་ལེ། དེ་ནས་ཞི་མ་རིགས་པོ་ཅི་ནོག་ཟེར་ན་དེ་ནས་བ་སྦན་ཡིན་ནོག་ཇུ། དེ་ནས་མ་ནི་ཁོ་རང་ཨོ་ཅི་ཀན་ཡིན་ནོག་ཟེར་པ་སང་དེ་ནས་ཡང་ཤ་བ་གྲ་སྒྲིག་ཅོ་ནོག་ལེ། དེ་ནས་ཁོ་ཆང་ན་ཤ་མ་ལྡེ་མོ་མཉམ་པོ་འགྲུལ་ཅན་ཟེར་པ་སང་། དེ་ནས་གཉིས་ཀ་མཉམ་པོ་ཟ་ནོག་ལེ། དེ་ནས་ཁ་ཤས་ཀྱིས་ཡ་དེ་ནས་ཡུ་ཝང་ཅིག་ཊྲའི་ཅོ་ཟེར་པ་སང་སིག་རེཊ་ཅིག་ཁྱོང་ནོག་ལེ། སིག་རེཊ་པོ་འཐུང་མཁན་ཅོ་ནོག་ལེ། དེ་ཡང་འགྲོགས་དེ་ནས་ད་ཙ་པིག་ཆ་ནོག་དེ་ནས་ད་ཁ་ཤས་ཆ་ནོག་ད་ཅིག་ད་གྲོད་པ་འོང་སོང་ལེ། གོ་མའི་ཀ་སི་ཊར་ཆ་ཟེར་ནས་ད་འགྲོགས་ད་ང་ད་ཝིས་ཀི་ཊྲའི་ཅོ་ཟེར་མཁན་ཅོ་ཡང་དེ་ཡ་ལེ། བེར་པོ་མང་པོ་འཐུང་ན་དེ་ནས་མ་ནི་ཕི་ལོག་མང་པོ་ཆ་དགོས་ཟུག་སྤྱིན་ཐང་མང་པོ་ཆ་དགོས་ཟུག་དེ་ནས་ཅིག་མགོ་རང་མགོར་འདུག་ར་ཟེར་ཤེས་ཟེར་པས་དེ་ནས་ཝིས་ཀི་བོ་དེ་སང་ཨལ་ཀོ་ཧོལ་ཀོན་ཊེན་ཊི་མང་པོ་ཡོད་དེ་ནོག་ཝིས་ཀི་འཐུང་དགོས་ཟེར་པ་སང་ཡང་ཝིས་ཀི་བོ་འདུག་པ་སོང་ནོག་ལེ། དེ་ནས་ཝིས་ཀི་ནང་ནས་ཡང་མགོ་པེ་ནེ་ཁར་ཆ་མང་པོ་ཡོད་ཟེར་ཝིས་ཀི་ཁྱོང་ནོག་ལེ། ཡ་ར་ནོག་རོ་ས་ནོག་ལེ། དེ་ནས་མ་ནི་ཁོ་རང་ཟན་ཐུན་ཡིན་ཅེ་ན་དེ་ནས་དེ་ན་ལུས་ས་ནོག་ཁང་པ་མི་ཀུན་ཚེར་ཁ་ཅོ་ནོག་ལེ། དེ་ནས་ཅིག་ཁང་པ་སླེབས་ས་ནས་དེ་ནས་ག་རི་ཧྲུལ་ཏེ་ཆ་ནོག་ག་རི་ད་ལོག་སེ་ཁང་པ་ཆ་ས་ནས་དེ་ནས་ར་ནོག་རོ་སིན་ཅེ་ན་ག་རི་ཧྲུལ་ཏེ་ཆ་ནོག་ལེ། སོ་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 འཇིགས་སྣང་ཡོད་ཀྱག་ཁང་པ་ཡོད་འགྲུལ་ལམ་མེ་ག་འགྲུལ་ཀ་ནས་སེམས་ཤན་མི་ཀུན་ན་འཇིགས་སྣང་ཆེན་མོ་ཡོད་ཀྱག་ལེ། ཨ་ཀ་ནི་ག་རི་ཧྲུལ་ག་རི་གཞན་མ་ཧྲུལ་ཁང་ཀུན་ནང་མ་ཉེན་ཁ་ཆེན་མོ་འཇིགས་སྣང་ཆེན་མོ་ཡོད་ཀྱག་ལེ། ཁང་པ་སླེབས་ཀ་ཅོ་ན་ཁང་པ་སླེབས་པ་ཅེ་ན་ཡ་ཁར་ཇི་མ་ཅོས་པ་ཟེར་ནོག་ན་མ་གཉིད་བཏང་སོ་ཀྱག་ལེ། ཕྲུ་གུ་གཉིད་བཏང་སོ་ཀྱག་དེ་ནས་ཁར་ཇི་ཅོས་སེ་མི་རུག་ཟེར་ཅེ་ན་དེ་ནས་ཡ་གཅིག་ཧྲོ་ནོག་མ་ལ་ད་དེ་ཚོ་ཡང་བུ་མོ་ཁ་ཤས་ཡང་བུ་ཚ་ཅོ་ཧྲི་ཅང་ད་བུ་ཚ་མེད་ཁ་མེད་བུ་ཚ་ཅིག་གི་བུ་མོ་ཅོ་ལོང་ཟེར་ཚེ་མ་ཡ་ལེ། དེ་ནས་མག་པ་གཉིད་བཏང་སོ་ཀྱག་ཕྲུ་གུ་མཉམ་པོ་དེ་ནས་ཁར་ཇི་མ་ཅོ་ཟེར་ཡ་མག་པ་བེར་ཅོ་ནོག་ལེ། དེ་ནས་ཁ་སྐྱ་ནོག་ལེ། དེ་ནས་མཚན་ནས་པར་ལ་ཀུ་ཅོ་ཀུ་ལིང་བཏང་ནོག་ལེ། དེ་ནས་ད་རང་དུ་རུང་ཀུ་ཅོ་ཀུ་ལིང་བཏང་ནོག་ཕ་ལན་ཅིག་དེ་ནས་སྔན་མའི་ཁུན་དག་ཚང་མ་ཕི་ཡ་ནོག་ལེ། ཕྲུ་གུ་ཚེ་ཁྱེར་ནོག་ལེ། སྡིག་པ་རེད། པ་པ་ཅི་སོང་ཏོ་མ་མ་ཅི་སོང་ཏོ་ཟེར་ཚེ་ཁྱེར་ནོག་ལེ། དྲི་མ་ངན་པ་ཡོང་ནོག་ལེ། སིག་རེ་ཊི་དྲི་མ་ཆང་ཡི་དྲི་མ་དེ་ཚང་མ་ད་སྐྱག་ལང་ཆ་ནོག་པ་ལེ། ད་ཐོ་རེ་ནང་ཞག་ཏུང་ཆ་གོ་ས་ནོག་ལེ། དེ་ནས་ཡང་དེ་མཉམ་པོ་མཉམ་པོ་ད་གཅིག་པོ་འགྲིག་ག་མ་ནོག་དེ་ནས་ཡང་མི་འདྲ་མི་འདྲ་རྩེ་ཆས་མི་འདྲ་མི་འདྲ་ཁྱོང་ནོག་དེ་ནས་ཀུ་ལེ་ཀུ་ལེ་རམ་འཐུང་གོ་སོག་ཟེར་ནོག་ལེ། དེ་ནས་རམ་ཊྲའི་ཅོ་ནོག་ལེ། དེ་ནས་རམ་འཐུང་སོག་དེ་ནས་ཀུ་ལེ་ཀུ་ལེ་ད་ཡི་ཝང་འགྲིག་ག་མི་རུ་ད་སིག་རེ་ཊི་རང་འགྲིག་ག་མི་རུ་ད་ང་ད་ཡང་དང་དེ་ལས་ཅ་ཏོ་ཟེར་ག་འཇིག་ག་དེ་བོ་ཊྲའི་ཅོ་ཟེར། དེ་ནས་ཌྲག་སི་མི་འདྲ་མི་འདྲ་ཊྲའི་ཅོ་ནོག་ལེ། དེ་ནས་སྣུམ་ཆས་མི་འདྲ་མི་འདྲ་འཐུང་ཆས་མི་འདྲ་མི་འདྲ། སོང་བ་ལེ། དེ་ནས་རྒྱན་བཏང་ཟེར་ནས་ད་ང་ད་དུས་རྒྱུན་ང་ད་ཡང་སྤེ་པའི་གི་མོར་བཅུ་རེ་བཅུ་རེ་བོ་དང་ད་སྐྱིད་པོ་མེད་རག་བརྒྱ་རེ་བརྒྱ་རེ་བཏང་ཟེར་ནོག་ལེ། དེ་ནས་ད་ཅིག་ཇུ་བ་རྩེ་ཟེར་ནས་གི་མོར་100་རེ་བོ་ར་ནོག་གི་མོར་500་རེ་བོ་ར་ནོག་ལེ། པར་པར་དེ་ནས་མཇུག་པའི་ཀ་ཁུན་དག་ཡོང་སེ་ད་མི་མང་པོ་ཡོང་ཅེ་ན་ཁྲེལ་བ་ཆ་ནོག་དེ་ད་མ་ནི་ཁུན་དག་ཡོང་པ་སང་ད་མ་ནི་པེ་ནེ་མང་པོ་ཧ་ར་སོང་། ད་མ་ཉན་ཅི་མི་རུག་ཡ་ག་རི་ཀུ་ལིག་ཟེར་ནོག་ལེ། ག་རི་ཀུ་ལིག་བོ་བཏང་ནོག་ལེ། དེ་ཚོ་གང་གལ་ཆ་མཁན་མང་པོ་འདུག་ལེ། ཁང་པ་འགྲུལ་ཏེ་ཆ་མཁན་མང་པོ་འདུག་ཡ་ལེ། ང་ཚོར་ཤེས། དེ་ནས་དེ་ག་འཛིང་མོ་ཆ་ནོག་ལེ། ཨོ་ཧོ་ཧོ། དེ་ནས་ཁྱོད་རང་ད་རི་བ་སེ་འདུག་ཁྱོད་རི་ཟུག་མན་པིན་ཕ་ལན་ཅིག་མན་པིན་ཡུ་ཤིགས་ཉི་ཉོག་དེ་ནས་འཛིང་མོ་ཆ་ནོག་ལེ། དེ་ནས་འཛིང་མོ་སོང་པ། མི་ཡང་ས་དེ་ཡིན་ལེ། མི་ཡང་ས་དེ་ཡིན། འཛིང་མོ་བཏང་སེ་ཡིན། ཧོས་པི་ཊལ་ལ་སླེབས་ཏེ་ཡིན། ཨ་ལེ་དེ་ཀུན་ན་ཕོ་བ་ངེས་བཏང་སྟེ་ཡིན། སོང་ལེ། སོང་པ་ས་ཡི་གཙང་མ་རུམ་སྤུ་ར་ང་མཐོང་ཐེངས་པ་ལེ། མི་ཀུན་ནི་བཤད་མཁན་ང་རང་ཅིག་ཕོ་བ་བཏང་སོང་སྟེ་ཅིག་མི་ཀུན་ལ་བསླབ་བྱ་བཏང་མཁན་བཅོས་ཏེ་ཡི་རུམ་ཚང་མ་དག་ས་བཤད་མཁན་པོ་ང་རང་རང་ཅིག་ཡིན་ནི་ཀ་མེ་ནུ་ཕེག་ཅར་བཅོས་ཏེ་མན་ཡུལ་ང་ད་ཡུལ་ལ་མང་པོ་ཆ་རུག་ལེ། སོང་པ་དེ་སྐྱིད་པོའང་ད་པད་ལ་ཅན་ནི་སྐྱིད་པོ་ལུས་སང་ཁོ་འགྲོག་མི་ཀུན་ན་ཕན་ན་ཁོ་འགྲོག་ཡ་དེ་བས་བྱས་ཏེ་ཁང་པ་ཅིག་སྐྱིད་པོ་ཡོང་ན་འགྲོག་དེ་བ་མི་ཀྱག་ལེ། དེ་ནི་སྐྱིད་པོ་དེ་བ་རྐྱང་ལང་སོང་པ་ཐུ་བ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 ་ཆ་རུག་ལེ། དེ་ནི་སོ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 ་རང་སེ་ཧད་ལ་གནོད། ད་རྐྱང་ལང་སོང་པ་སང་དེ་རྐྱང་ལང་ཆ་གར་མུན་ད་ཨེག་དམ་ཕོང་ཟེར་ན་ཕང་ཉན་ན་མ་ནོག་ལེ། ད་མི་ཀུན་ནི་ཁྲེལ་ལ་ནོག་ལེ། ཁྱོད་རང་མ་ནི་ཁོ་རང་ཨེ་ཟུག་བཅོས་ཏེ་ཆང་འཐུངས་ཏེ་ཤ་ཟོས་ཏེ་ཁྱོད་རང་ཐ་མག་འཐེན་ཏེ་དེ་ནི་ཁྱོད་རང་མ་ནི་ཁོ་རང་ཌྲག་ཟོས་ཏེ་ཁྱོད་རང་ཁང་པ་སྟན་ཞིག་གི་ལས་བཅོས་ཏེ་དེ་ནི་མ་ནི་ཁྱོད་རང་ཅི་ཡིན་ཟེར་པ་སང་ད་ཁོ་དེ་ན་ལུས་ས་ནོག་ལེ། དཀོན་མཆོག་མ་ལན་ཆགས་སུ་ཁ་ཤིག་ནི། དེ་ནས་ད་ཅིག་དེ་ནས་ང་ཞ་ཟེར་ནོག་ལེ། དེ་ནས་ཡང་མོ་བོ་སྟོབས་ཟེར་ང་ཞ་མོ་མོ་ཅི་ལྟ་བུ་ལེ། མོ་ན་མོ་ད་ཟེར་གོ་གི་ཁྲིག་ཆུ་ཤི་མི་ཀྱག་ལེ། དེ་ནས་ཅོན་དེ་ཅང་ཅོ་ངེས་ཅན་མི་ཀྱག་ལེ། ཁོ་ཁོ་རང་ཁོ་རང་ཟུག་ཤིག་བསམ་པའི་མ་ཁོ་ན་ནི་ད་བསམ་པ་འགོ་ཟུག་ཁོ་རང་འདུག་པ་རིག་བའི་ལོ་ཇི་ཀ་ལི་གཟུགས་པོ་ཁོ་རང་བའི་ལོ་ཇི་ཀ་ལི་ཁོ་དེ་ཀ་ཨ་དད་སོང་དེ་ནོག་པ་ལེ། མ་སལ་མེ་མོ་རི་ཁོ་རང་དེ་ན་སོང་དེ་ནོག་ལེ། སིག་རེཊ་ཅིག་འཐུང་ཅི་ན་ད་ཆང་ཞིག་མགོ་ཤེས་རག་བསམ་ཅེས་པོ་མོ་རང་བཞིན་ནི་ཁོ་རང་དེ་ཨ་དད་པོ་གཅིག་ན་གཅིག་མཉམ་པོ་ཊི་རི་གར་སོང་དེ་ནོག་ཊི་རི་གར་དེ་ཊི་རི་གར་པོ་ཡིན་ཟེར་རུག་པ་ལེ། ཤ་ཞིག་ཟ་ཅི་ན་ཡང་དེ་མཉམ་པོ་མཉམ་པོ་ཡང་ཆང་ཞིག་འཐུང་མགོ་ཤེས་རག་ཟེར་ན་ཅིག་ཆང་ཞིག་འཐུང་ཅི་ན་སིག་རེཊ་ཅིག་མགོ་ཤེས་རག་ཟེར་གམ་ཚོགས་ཤིག་ཁ་ཤིག་ཟེར་མེད་ར་ངའི་གྲོགས་པོ་ཁ་ཤིག་ཡོད་པོ། ཁར་ཇི་བཟོས་ཏེ་སྟེང་ནས་སིག་རེཊ་ཅིག་མེད་ཀ་མི་འཐུང་དགོས་ས་ར་ཟེར་གང་ཚོ་རེ་ག་ལེ། ད་ཁར་ཇི་ཟ་ཅེས་པོ་ཁོ་རང་སིག་རེཊ་འཐུང་ཅེས་སི་ཊི་རི་གར་པོ་ནོག་པ་ལེ། ཁར་ཇི་ཟ་ཅེ་ན་ཁྲི་ཤུ་ཟེར་ནོག་ག་ལེ་ཡང་སིག་རེཊ་འཐུང་གིན་འགྲོ་ནོག་ལེ། ཤ་ཟ་ཅེ་ན་ཁྲི་ཤུ་ཟེར་ནོག་ག་ལེ་ཡང་ཆང་འཐུང་གིན་འགྲོ་ནོག་ལེ། དེ་ནས་ཤ་ན་ཆང་ན་སིག་རེཊ་མཉམ་པོ་ཆོ་ཅེ་ན་ཁྲི་ཤུ་ཁྲི་ཤུ་ཟེར་ནོག་ཡང་ཇོར་སིན་འགྲོ་ནོག་ལེ། ཨ་ཡོ། དེ་བཞིན་ནོག་ཡ་ལེ། དེ་ནས་དེ་གོ་ན་སྐྱོན་པོ་ཅི་འདུག་ཟེར་ན། སྐྱོན་ད་ངས་ཇཇ་བཅོས་ཏེ་མན། སྐྱོན་པོ་ཅི་འདུག་ཟེར་ན། ལོ་ཇི་ཀ་ལི་ང་དང་བསམ་པའི་སྟེང་ན་སྐྱོན་པོ་ཅི་འདུག་ཟེར་ན་དེ་བོ་སྐྱག་ལང་ཆ་རུག་པ་ལེ། ཁང་པ་ཞིག་འདུག་སྐྱག་ལང་ཆ་རུག་ཟས་བཙོག་པོ་ཆ་རུག་དེ་ནས་པད་ལ་ཅན་ནས་སྐྱིད་པོ་ཞིག་ཡོང་ཐིག་མི་རུག་དེ་བས་བྱས་ཏེ་མི་གཞན་མའང་གུ་རུབ་གུ་རུབ་བཅོས་པ་སང་ད་ཅི་ཟེར་ན་ད་ཁྱེད་རང་ག་རེ་ཟེར་ན་ཨོ་ང་ཡི་ག་རིན་པོ་ཆེ་མཉམ་པོ་མ་ཎི་སི་ལ་ང་དགོན་པ་ཞིག་དག་ས་ཆོད་མེད་པ་ད་ཅི་ཅི་ག་ཅི་ཅི་ག་ཅི་ཟེར་ཁྱེད་རང་ཡང་མགྱོགས་སོ་ཡང་ང་ཡི་ག་ཧྲིང་ཚོད་ཤ་གྲང་མོ་ཆ་རུག་མ་རོ་ལེ། ཆང་དྲོན་མོ་ཆ་རུག་ཤ་གྲང་མོ་ཆ་རུག་མ་ན་གྲོ་པ་ཚང་བ་ཧྲིང་ཟེར་བ་ཨང་དུ་ཆ་རུག་ཡེ་དེ་རེ་རེ་མགྱོགས་སོ་ཡོང་ཨང་དུ་ཆ་ཟེར་ཁྱོད་རང་མ་ཁྱོད་རང་མ་ནི་མ་ནི་ཁོ་རང་མ་ནི་ཁོ་རང་ཕུན་ཚོགས་ཡོང་མེད་ཟེར་གི་ཟེར་གང་ཚོགས་ཡོང་ཅི་མ་ན་ཟེར་པར་དེ་ཁྱོང་ཟེར་ནོག་པ་ལེ། དེ་ནས་ཁོའང་འདུག་པ་རེད། ཆོས་སུ་ཅོ་ག་ནི་བར་ཆད་ཁང་པ་འདུག་སེ་ཨ་རམ་ཅོས་སེ་ཁོ་རང་ཕེ་མི་ལི་མཉམ་པོ་ཊི་ཝི་ཞིག་ལྟ་སྟེ་ཁོ་ཅིག་སྤེ་ར་རེ་བཏང་སྟེ་ཁོ་ཅིག་ཕྲུ་གུ་མཉམ་པོ་ཨ་རམ་ཅོས་སེ་ཁོ་འདུག་སྤེ་སྐྱིད་ལ་མ་ནོ་ཁོ་ལུ་ཌོ་ལུ་ཌོ་རྩེ་སྐྱིད་ལ་ཁང་པ་འདུག་སེ་ཕྲུ་གུ་མཉམ་པོ་ལུ་ཌོ་རྩེ་སྐྱིད་ལ་ཁོ་ཆ་དགོས་སེ་གྲོ་པ་ཁོ་རང་བོད་པ་སང་སོ་ཤལ་པྲེ་ཤར་ཡོང་སེ་ནོག་པ། ཏུ་འདུག་པ་ལེ་པྲོབ་ལེམ་པོ། སྐྱག་ལང་ཆ་ཅེས། དེ་ནས་ཨ་དད་པོ་མི་བུད་ཅེས། ང་རི་བསམ་པ་ཚོགས་ཤིག་ནས་ལེ། ད་ཆོས་པོ་ཨ་ཅི་འདུག་ཟེར་ན། ཆོས་པོ་ཁྱེར་ཏེ་ན། དེ་ནས་སྐྱིད་པོ་མ་མ་མ་ཆ་ཅེས་ལེ། སྐྱིད་པོ་མ་མ་མ་ཆ་ཅེས། མི་ཚེ་ན་སག་སེས་མ་ཡོང་ཅེས་ལེ། མི་གཞན་མ་ཀུན་ན་ལྡེ་མོ་ཚོར་ཅེས་ལེ། ཧ་ལེ། ཆོས་པ་ཞིག་སོང་པ་སེམས་པ་བཟང་པོ་ཆོས་པ་ཁོ་ཨེ་ནར་ཇི་ཁོ་རང་ཅེན་ཇ་ཆ་རུག་ལེ། མི་ཆོས་བདེན་པའི་སྙིང་ནས་ཆོ་ག་ནི་ཁོ་ཨེ་ནར་ཇི་ཁོ་རང་རྒྱལ་ལོང་ཅན་ལེ། ཁོ་མཐོང་ཅན་ཁམས་བཟང་ཆ་ཅན་ལེ། བདེན་པ་ད་སང་ང་ད་རྩ་བའི་བླ་མ་ཀུན་ཡིན་ནོག་པ། རྒྱལ་བ་ཡིད་བཞིན་ནོར་བུ་རྒྱལ་དབང་འབྲུག་པ་ཀུན་འབྲི་གུང་སྐྱབས་མགོན་ཀུན་ཅིག་མཇལ་ཙ་ནས་མ་ནི་ཁོ་རང་ཞལ་གདོང་པོ་སྐུ་པར་པོ་ང་ད་དེ་བས་བོར་ཏེ་ནོག་པ་ལེ། ཁམས་བཟང་ཆ་མེད་ར་ལེ། དེ་མ་ནི་ཅི་བས་བོར་རིན་ང་ད་མ་ནི་ཁོ་རང་རྩ་བའི་བླ་མ་ཀུན་ནི་སྐུ་པར་ཀུན་ཅི་བས་བོར་རིན་ལེ། མཇལ་ལ་ཅི་ན་ཁམས་བཟང་ཆ་ནོག་ལེ། དེ་ཙམ་ཨེ་ནར་ཇི་རྒྱལ་ལ་རྒྱལ། ཁོང་ནི་ནག་ཤེས་ནང་ཁུག་ཨེ་ནར་ཇི་དེ་ལྡེ་མོ་རྒྱལ་ལེ། ཁོང་ནི་སི་མའིལ་ཁོ་རི་ཀ་ཨེ་ནར་ཇི་དེ་ལྡེ་མོ་རྒྱལ་ལེ། ཁོང་ནི་བཀའ་སློབ་ཞིག་བཀའ་ཆོས་ཞིག་ང་ད་རེ་ཌིའོ་ན་ཚོར་ན་ཅིག་རི་ཀོར་ཌིང་ཅིག་ཚོར་ན་མ་ནི་ཁམས་བཟང་ཡུ་ཊུབ་ན་ཅིག་ལྟ་ན་ཁམས་བཟང་ཆ་ཤེས་རྒྱལ་ལེ། མདུན་ལ་མཇལ་ན་ད་ཕྱག་དབང་ཅིག་ས་ན་ད་དེ་སྐྱིད་པོ་ལེ། མ་ནི་ཁོ་རང་ན་ཤ་ཚོགས་ཤོང་ཅན་ལེ། དེ་ཁོང་ནི་ཨི་ཟུག་ནོག་པ་ལེ། ཆོས་ཅོས་ཏེ་ཅོས་ཏེ་ཨེ་ནར་ཇི་ཁོ་རང་ཅེན་ཇ་སོང་སྟེ་ནོག་ལེ་ནང་ཁུག་ནི། མོ་ལི་ཀུ་ལར་ལེ་ཝེལ་ལི་ཀ། མོ་ལི་ཀུ་ལར་ལེ་ཝེལ་ལི་ཀ་ཁོང་ནི་ནང་ཁུག་གི་ཊ་རན་སི་ཕོར་མེ་ཤན་ཆེན་མོ་ཡོང་སེ་ནོག་ལེ། སྔན་མ་ང་ཏང་ཚོ་ཁོང་གི་ནང་མི་ཞིག་ཡིན་ནོག་མི་སྐྱ་བོ་སྐྱ་བོ་ཞིག་ཡིན་ནོག་ལེ། ཀོ་མོན་པར་སོན་ཞིག་ཡིན་ནོག་ཡིན་ནོག་ཀུ་ལེ་ཀུ་ལེ་པྲེག་ཊིས་ཅོས་ཀ་ནས་བཞག་སྟེ། ཡར་རྒྱས་ཆ་ཀ་ནས་བཞག་སྟེ། རྒྱུ་ཆ་ཡོང་ཀ་ནས་བཞག་སྟེ། ཁོང་གི་ནང་ང་དེ་རྩ་བའི་བླ་མ་གི་ནང་ཅི་དེ་ཅན་ཁོ་རང་སངས་རྒྱས་ཏེ་ནོག་ལེ་སོང་། དེ་ཙོགས་ང་ཏང་ཅོ་ཉན་ན་ཅོ་ཉན་ན་མ་སོང་ན་ཅོ་ཉན་ན་ནོག་ལེ། དེ་བོ་སངས་རྒྱས་སི་ལམ་བོ་ཡིན་ནོག་ང་དེ་ནང་པའི་ཅི་དེ་ཅན་ཁོ་རང་ཆོས་ཁོ་རང་དེ་ཟུག་ཤིག་ནོག་ལེ། གི་ང་ཏང་སངས་རྒྱས་ཙོགས་འགྱུར་ཉན་ན་ནོག་ལེ། ཆོས་ལུགས་གཞན་མ་ཙོགས་ཤིག་ཡིན་ན་ཅིག་ཁོང་ནི་སངས་རྒྱས་སང་ཉེ་མོ་འགྱུར་ཅེས་ཤིག་ནང་སངས་རྒྱས་སི་ཞབས་གཡོག་ག་འདུག་ཅེས་ཤིག་མ་ནི་སངས་རྒྱས་ཁོ་རང་འགྱུར་ནོག་ཟེར་ར་ཙོགས་ལ། ཁར་ཇི་བཏང་ནོག་ཟེར་ར་ཙོགས་ལ། ཅི་གཏོང་ཞིག་བཏང་ནོག་ཟེར་ར་ཙོགས་ལ། པེ་ནེ་བཏང་ནོག་ཟེར་ར་ཙོགས་ལ། དེ་མ་ནི་ང་ཏང་སངས་རྒྱས་ཁོ་རང་ཁོ་རང་ངོས་ནས་ཅིག་ཆོས་སི་ནང་ཡོད་ཀ་ནས་སངས་རྒྱས་ཙོགས་པོ་འགྱུར་ར་ན་ཟེར་ན་དེ་ཟུག་ཞིག་མང་པོས་ང་ཚོར་མི་ཤེས་ལེ། ནང་པའི་སངས་རྒྱས་པའི་ཆོས་པོ་ཁྱེར་ཏེ་ན་དེ་ཁྱད་ཆོས་ཟེར་ཀྱག་ལེ། ཤཱཀྱ་ཐུབ་པའི་དེ་མོལ་ཏེ་ཀྱག་ཁྱོད་རང་ངོ་ང་ཙོགས་འགྱུར་ར་ནོག་མོལ་ཀྱག་ལེ། དེ་ལ་དེ་མོ་འདུག་པ་ལེ། དེ་ནི་ཀོན་ཕི་ཌེན་སི་བོ་ཟུག་ཅེས་དེ་ཅན་ཡོང་ཡོང་ནོག་པ་ལེ། ཀོན་ཕི་ཌེན་སི་ཡོང་ནོག་ཡོང་དགོས་ཤེས་ཟེར་ནོག་ཡ་ལེ། སོང་པ་སང་ཚང་མས་འོ་དེ་བོ་ཅིག་ཐུགས་ཀྱི་དོ་བོ་རུ་མཛད། དེ་ནི་ཅིག་མི་ཚང་མ་ཅི་དེ་ཅན་ད་ཅིག་ཆོས་སི་ཀ་ཙེག་ང་ཏང་བསམ་པ་ཆོས་སི་ན་ཆ་ན་དེ་འབའི་ཁོ་རང་སྐྱིད་པོ་ཡོང་དོ་ཀྱག་ལེ། ང་རང་ཚོ་ཤེས་ན་པར་སོ་ནལ་ང་རི་མི་ཚེ་ཨེགས་པི་རི་ཡན་སི་ཡིན། ཕྱི་རྒྱལ་ལ་འདུག་ཟ་ནས་དེ་ནི་རྒྱ་གར་ལ་འདུག་ཟ་ནས་མི་འདྲ་མི་འདྲ་མཐོང་དེ་ཡིན། མི་ཚེ་ནང་ཁུ་ག་ཨེགས་པི་རི་ཡན་སི་མང་པོ་ཡོད། སོང་པ་སང་ང་རི་པར་སོ་ནལ་ཨེགས་པི་རི་ཡན་སི་ཡིན། ཆོས་སི་སྐྱིད་པོ་ཁྱེར་ཏེ་ནང་མ་ནི་ཁོ་རང་ཅི་དེ་ཅན་སྐྱིད་པོ་མ་ནི་མ་འདྲ་བ་ཞིག་ཡང་དེ་སྐྱིད་པོ་ཁྱེར་ཏེ་ནང་སོ་སོའང་སྐྱིད་པོ་ཡོང་ཅེས་ཤིག་མི་གཞན་མའང་སྐྱིད་པོ་ལྟ་ཉན་འགྲོ་ཅེས་ཤིག་ལེ། མི་གཞན་མ་མཉམ་པོ་ཅིག་འབྲེལ་བའང་རྒྱལ་ལ་གྱུར་འདུག་ལེ། སེམས་ཅན་མཉམ་པོ་འབྲེལ་བའང་རྒྱལ་ལ་གྱུར་འདུག་ལེ། ཅིག་རང་བཞིན་ནི་ཅིག་ལས་བཅོ་ན་ལས་ཚང་མ་རྒྱལ་ལ་འགྲོ་འདུག་མ་སྐྱིད་པོ་ལུས་ས་རག་ལེ། སོང་པ་དེ་ཞིག་ཡིན་ཡ་ཞུ། དེ་ནི་ད་མང་པོ་ཞུ་མི་འདུག་མེ་ཌི་ཊེ་ཤན་ཙ་པིག་ཅན་དེ་ནི་དགོངས་པ་ཞུ་འགྲིག་མི་ར་ཚིག་མལ་ཏེ།